ད་རེས་སྤྱི་ཟླ་དང་པོའི་ཚེས་3་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17་པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་གཏན་འབེབས་བྱུང་བ་བཞིན། བཞུགས་སྒར་རྡ་རམ་ས་ལའི་ནང་བོད་མི་མང་པོ་ཅིག་ཏོག་དབྱིབས་ནད་དུག་གི་ཉེན་ཚབས་ལ་མ་འཛེམས་པར་འོས་འཕེན་པར་ཕེབས་བཞིན་འདུག། འོས་ཤོག་འདི་ད་གལ་ཆེན་པོ་རེད། འདི་འོན་ཙང་འོས་ཤོག་འདི་གལ་ཆེན་པོ་ཡིན་ཙང་འགྲོ་བ་ལེན་པ། ཚོ་མ་འདྲ་འགྲོ་ཞིག་འདུག་ཨ་ནི་ཐེངས་མ་དང་པོ་སླེབས་འོ་ར། ཨ་ནི་བྱེད་སྟངས་འདི་ཚོ་ཡག་པོ་ཤེས་མ་སོང་། དང་པོ་བ་རི་བ་རི་འགྲོ་འགྲོ་འདུག་ཨ་ནི་འོན་འགྲོ། ད་རིང་ང་སྲིད་སྐྱོང་འོས་མ་འདུག་དེ་སྤྱི་འཐུས་ཀྱི་འོས་དེ་བླུག་ཐུབ་མ་སོང་། ད་གང་ཡིན་ལབ་ན། སྡོད་གནས་བྲིས་ས་ལ་ཕ་ཡུལ་བྲིས། ཕ་ཡུལ་བྲིས་ས་ལ་སྡོད་གནས་བྲིས། ཨ་ནི་འོན་དང་འཁྲུགས། ད་ང་ཐ་ར་ཤོ་ང་ས་ས་ལངས་བྱས་ཞོགས་ཇ་དེ་ཚོ་བྱས་ཨ་ནི་འདི་ནས་བང་འགྲོ་བ། མི་ཡག་པོ་ཅིག་བདམས་ཡ་གལ་ཆེན་པོ་མཐོང་གི་འདུག་ང་རང་བལྟས་ན། སྲིད་སྐྱོང་ཡིན་ན་འདྲ། ཨ་ནི་སྤྱི་འཐུས་ཡིན་ན་འདྲ། མི་ཡག་པོ་བདམས་ཅིག་ཆོ་ག་ཆོ་རེ་བྱས་ཆོ་བཅས་མི་འདུག་ལ། བཞུགས་སྒར་རྡ་རམ་ས་ལ་འདི་ནི་ཁ་ཐོར་བོད་མིའི་གཞིས་སྒར་ཞིག་ཡིན་པའི་ཐོག་ད་ལྟའི་ཆར་དགོན་སྡེ་མང་ཆེ་བ་རང་འགན་རང་འཁུར་ངང་འགྲོ་འོང་བཀག་སྡོམ་གནང་མུས་ཡིན་པ་དང་། ཏོག་དབྱིབས་ནད་དུག་ཁྱབ་གདལ་མི་ཡོང་བའི་ཆེད་ས་གནས་འོས་བསྡུ་ཚོགས་ཆུང་གི་ངོས་ནས་རྡ་སའི་ནང་འོས་འཕེན་སའི་ས་ཚིགས་དྲུག་ཁ་སྣོན་གནང་ཡོད་པ་དང་། དབུས་སྤྱི་ཁྱབ་འོས་བསྡུ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ནས་བོད་མི་ཁྲི་བརྒྱད་ལྷག་གིས་2021་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ནང་དེབ་འགོད་གནང་ཡོད་པ་གསུངས་པ་དང་འབྲེལ། ཏོག་དབྱིབས་ནད་པ་དང་ཨ་ནི་དེ་ནས་ཟུར་བཀག་གི་རིགས་འདི་ལ་ཡ་ད་གང་ལྟར་ང་ཚོ་དམིགས་བསལ་གྱི་བྱ་ལམ་འདྲ་པོ་འཐབ་རྩོད་ཞུ་ཞུ་ཡིན། དབུས་ལས་ཁུངས་ཀྱི་ངོས་ནས་བྱས་ཙམ་པ་ལ་ད་འདི་ང་ཚོས་ཀྱི་ཐབས་ཤེས་ག་འདྲས་ཅིག་ཞུས་ཡིན་པ་ཡིན་ནའི་ཡང་མིན་ན་ད་གང་ལྟར་ཅིག་གི་འོས་བསྡུའི་སྒྲིག་གཞི་དང་འགལ་ཡ་བཟོ་འདྲ་དང་ཡང་མིན་ན་ཨ་ནི་ཅིག་གི་ཁྱོན་ཡོངས་ཀྱི་གང་ལྟར་ཅིག་ང་ཚོའི་འོས་བསྡུའི་གི་ལས་རིམ་ཁོ་རང་རང་ནང་དོ་ཕོག་འགྲོ་ཡ་གི་དེ་འདྲས་ཀྱི་གནད་འགག་དེ་འདྲས་མང་པོ་ཅིག་ལ་ཡ་གཟིགས་བྱས་བྱས་ནས་ད་རིང་ཏོག་དབྱིབས་ཀྱི་གནས་སྟངས་འདི་ལ་ཡ་ད་ལོའི་ཆ་ལ་ཡ་ང་ཚོ་གང་ཡང་ཞུ་ཐུབ་མ་སོང་ཟེར། གཞན་ཡང་ཁོང་གིས་བལ་ཡུལ་ནང་གི་གནས་སྟངས་སྐོར་འགྲེལ་བརྗོད་གནང་གསལ། སྤྱིར་བཏང་བལ་ཡུལ་ཁོ་རང་ནང་ལོགས་ཡིན་པ་ནས་ཆབ་སྲིད་ཀྱི་བརྟན་ལྷིང་མེད་པ་ཞིག་དུས་ཚོད་སྡུག་ཅག་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ཡ་ད་གང་ལྟར་ཅིག་གི་ད་རྒྱ་ནག་གི་ངོས་ནས་ཡིན་པ་ནས་གནོན་ཤུགས་ཀྱི་གནས་སྟངས་དེ་ཤུགས་ཆེན་པོ་ཞེ་དྲག་རེད། འདི་འདྲའི་རྐྱེན་པས་ཀྱི་ད་གང་ལྟར་ས་ཁུལ་ཁག་ཅིག་ནང་ལོགས་ལ་ད་ཧ་ཅང་གི་ཛ་དྲག་པོའི་གི་གནས་སྟངས་ཆགས་བསྡད་ཡོད་ཟེར་འདི་ཞུ་ཡ་ཡིན་ལགས། འདི་ལོའི་འོས་བསྡུ་འདི་ནི་དེ་སྔོན་དང་མི་འདྲ་བར་ཏོག་དབྱིབས་ནད་དུག་ཁྱབ་གདལ་འགྲོ་བཞིན་པའི་དུས་སྐབས་ཤིག་ལ་འཁེལ་ཡོད་པར་བརྟེན། ལྷ་སྤྱི་ཚོགས་ཞབས་ཞུ་ཁང་གིས་འོས་བསྡུའི་ཉིན་གཅིག་གི་གོང་ས་ཚིགས་ཡོངས་ལ་དུག་སེལ་གནང་བ་དང་འོས་བསྡུའི་སྐབས་དང་བླངས་གནང་བཞིན་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བཀའ་བློན་རྣམ་པ་སྨན་རྩིས་ཁང་ལ་འོས་འཕེན་པའི་རྗེས་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས་རྒྱ་ནག་གཞུང་ལ་བརྡ་ལན་འདི་ལྟར་བཏང་གནང་སོང་། བོད་ལ་ཡོད་པའི་བོད་མི་ཚོ་གི་མངོན་འདོད་འདི་མང་གཙོ་རེད། རྒྱ་ནག་ལ་ཡོད་པའི་རྒྱ་རིགས་ཚོ་གི་ཡིན་པ་ཡིན་ནའི་ཡང་མངོན་འདོད་འདི་འདོད་པ་མང་གཙོ་ཡོད་རེད། འདི་སོང་ཙང་གུང་ཁྲན་ཏང་ནས་ཡིན་པ་ཡིན་ནའི་ཡང་ཏང་གི་སྒྲིག་འཛུགས་ཡིན་པ་ཡིན་ནའི་ཡང་ང་ཚོའི་བཙན་བྱོལ་ལ་ཡོད་པའི་ཉུང་ཤས་ཅིག་གི་ལག་བསྟར་ག་འདྲ་བྱེད་ཀྱི་འདུག་འདི་ནི་མིག་དཔེ་ལྟ་དགོས་གལ་ཆེན་པོ་ཞིག་རེད། ང་རང་ཚོ་གི་རྨང་གཞི་གི་རང་དབང་འཐབ་རྩོད་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རྩོད་ཡ་གི་འཐབ་རྩོད་འདི་མུ་མཐུད་འགྲོ་གི་རེད་ད། བྱས་བྱས་ད་ལན་སྲིད་སྤྱི་གཉིས་ཀྱི་འོས་འཕེན་ཡ་གི་ད་བརྡ་ལན་འདི་འཕྲོད་དགོས་པ་རེད། འདི་སོང་ཙང་སྲིད་སྤྱི་གཉིས་བཞེངས་མཁན་ཚང་མ་ལ་ད་རྗེས་སུ་ཡི་རང་དང་ལམ་ལྷོང་ཡོང་བ་ཤོག་གང་ཡིན་ཟེར་ན་སུ་ཕེབས་པ་ཡིན་ནའི་ཡང་ད་ཁོ་སྲིད་སྤྱི་གཉིས་སུ་ཕེབས་པ་ཡིན་ནའི་ཡང་ད་ཁོ་བོད་མི་སྒྲིག་འཛུགས་འགན་འཁྱེར་དགོས་ཀྱི་ཡོད་རེད། གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུ་དགོས་ཀྱི་ཡོད་རེད། འདི་སོང་ཙང་ཁོ་རང་ཚོ་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་ཏེ་ང་ཚོ་ཚང་མས་སྨོན་ལམ་རྒྱག་དགོས་ཡ་གཅིག་དང་རྡོག་རྩ་གཅིག་སྒྲིལ་བྱས་བྱས་རྒྱབ་སྐྱོར་གནང་དགོས་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། དབུས་འོས་བསྡུ་ལྷན་ཁང་ནས་ས་གནས་སུ་སྔོན་འགྲོའི་འོས་ཤོག་གྲངས་བཤེར་དེ་ཚེས་5་ནས་11་བར་གནང་རྒྱུ་དང་དངོས་གཞིའི་འོས་གཞི་ཁག་སྤྱི་ཟླ་3་པའི་ཚེས་23་ཉིན་གསལ་བསྒྲགས་གནང་རྒྱུའི་ལས་རིམ་གཏན་འབེབས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།